Guys, welcome back. YouTube ནང་བི་ཌི་ཡོ་ལྟ་བསྡད་པ་ཡ། རོ་མིང་ཇེམ་སི་གི་brain tumor ཨེ་འདྲ་ལབ་ནས་བྲིས་ཤག་ར། ངས་ག་རེ་བྱེད་ན་བསམ་ད་ལྟ་ཡིན་ད་ཨ་མ། དཔེ་ཁ་ལོ་རེད། དཔེ་སེམས་པ་སྐྱོ་བོ་མཐོང་སོང་ར། ཨ་ནི་འདི་ཆགས་ཁ་ལོ་ད་འོད་འདི་ཆགས་ཁ་ལོ་རེད། ནང་ལོགས་ཅིག་བདེ་བོ་མེད་གི་རོ་ཆགས་ཡ་ཅག་དེ་ཡ་ཅིག་མ་ཕྱིན་ན་མ་འགྲིག་གི་རོ། ང་ཡང་བི་ཌི་ཡོ་རོ་ཨ་ད་བར་དུ་མང་པོ་བཟོས་ཡ་བཟོས་མེད། སྔོན་མ་ངས་སྤུ་གུ་ཅིག་སྙིང་རྗེ་འདི་བྱེད་དུས་ང་དྲན་པ་གསོས་ཡོད། ཁྱོད་ཚོས་ཀྱི་དྲན་པ་གསོས་ཡོད་ཀྱི་རེད། དེ་དུས་བི་ཌི་ཡོ་ཅིག་བཟོས་ཡིན། ད་ད་ལྟ་འདི་ལ་ཡང་ན་གི་མ་བཟོས་རང་བཟོས་ཁེལ་སོང་ཡ། ནང་མི་དངོས་གནས་དཀའ་ངལ་ད་དཀའ་ངལ་ཆེན་པོ་འཕྲད་དེ་ཤོད་ཡ། དྲང་པོ་བཤད་ན། ཨ་ནི་དེ་ང་བདེ་བོ་བྱུང་མ་སོང་། འོན་ཏེ་བྱས་ནས་ང་བི་ཌི་ཡོ་དེ་བཟོས་ཡོད། ཤོད་མི་འདུག་ཁྱོད་ངས་ལིང་ཀི་སྤྲད་བཞག་ར་དེ་ལ། ཨ་ནི་འདི་ནང་ལོགས་ག་ཅིག་ད་ཁྱོད་རང་ཚོ་གི་ད་ག་ལབ་རེད། ཌི་ཊེལ་སི་ལབ་ར། ད་ཁྱོད་རང་ཚོ་ནང་ལོགས་རོ་མིང་ཇེམ་སི་ལ་ཅིག་བི་ཌི་ཡོ་དེ་ལ་ཡོད་རེད། ཚང་མ་ཁྱོད་ཚོས་མགོ་ཚོས་ཡོད་རེད། ད་གནས་སྟངས་ག་རེ་ཡོད། ཁོ་ནང་ལ་འགྲོ། ཨ་ནི་བི་ཌི་ཡོ་ཚོ་ག་འདྲས་རྒྱག་ཤག་འདི་ཚང་མ་མི་འདུག་གནས་སྟངས་ག་འདྲས་འདུག་ཁྱོད་ཚང་མ་འདི་ན་བི་ཌི་ཡོ་ནང་མཐོང་གི་རེད་ཨ། ཁོ་གི་བི་ཌི་ཡོ། ཨ་ནི་ངས་ད་ལྟ་ལིང་ཀི་དེ་ཝལ་ནང་སྤྲད་ཤོག་ཁྱོད་ཚོ་གལ་སྲིད་མཐོང་མེད་པ་ཡིན་ན་ཕལ་ཆེར་མཐོང་མེད་པ་ཡང་མཐོང་ཡོད་ཀྱི་རེད། ཡིན་ནའི་མཐོང་མེད་པ་ཡིན་ན་འདི་ཝལ་ལྟ་རོགས་བྱེད་རོགས། ང་ད་ད་ག་ཅི་བ་བསམ་ས་ན། རོ་མིང་ཇེམ་སི་ཁོ་རང་ལ་ད་ཕོན་ཅིག་བཏང་། ཀོལ་ཅིག་བྱས། ཁོ་མཉམ་དུ་སྐད་ཆ་བཤད། ཨ་ནི་ཁོ་ལ་སྐད་ཆ་དྲི་བ་གཉིས་གསུམ་དྲིས། ཨ་ནི་འདི་ནེག་སི་ཨ་ནི་ག་རེ་བྱེད་དགོས་འདུག་མི་འདུག་ལྟ་དགོས་བསམ་སོང་ར། སོ་འོང་འགྲོ་ཅིག་ཡིན། གའི་སི་ད་དེ་ཨ་ནི་ངས་རོ་མིང་ཇེམ་སི་ལ་ཕོན་བཏང་ཡིན་པ། དེ་རོ་མིང་ཇེམ་སི་ཚང་མ་ཧའི་ལབ་ད། Hello guys, hello guys. ཨ་ནི་སེང་ཕྲུག་ལགས་ཀྱི་ཆེ་ནལ་ལ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན་རོ། ད་ཕར་སི་ཊི་ཊའིམ་སེང་ཕྲུག་ལགས་ཀྱི་ཆེ་ནལ་ནང་སླེབས་ཡོད། ཡ། ད་ང་རོ་མིང་ཇེམ་སི་གི་བི་ཌི་ཡོ་ད་ལྟ་རང་ང་ལྟ་ཡིན་ར། ང་ན་དངོས་གནས་འོ་ར་ཨ་ནི་དེ་ཞིག་ཁ་ལོ་རེད། བདེ་བོ་བྱུང་མ་སོང་ད། ཅིག་ཡང་བདེ་བོ་བྱུང་མ་སོང་ན་དེ་ཤུགས་རྐྱེན་ཐེབས་པོ་ཆེན་པོ་ཐེབས་ལ་ཡ་བཞག་ནང་ལོགས་ནས་ཨི་མོ་ཤན་ཆེན་པོ་ལངས་མི་འདུག་ཨོ་ཀེ་སོ། འོང་འདི་གི་ད་ཁྱོད་ལ་ང་དྲི་བ་ཁ་ཤས་ཤིག་བཀོད་ར་ཡིན་ར། ཨ་ནི་འདི་རྗེས་ལ་ཨ་ནི་ཁྱོད་ར་ཕར་ལ་ད་འགྲོ་ར་ཡ། གནས་སྟངས་ག་འདྲས་འགྲོ་མཐོང་སོང་ཁྱོད་རང་གིས་ད་འོང་འདི་ཅིག་ལབ་ད་ར་མི་མང་ལ་ཁྱོད་རང་གི་རོ་ཕི་ལིང་འདི། ཡེ་སི། ད་ཨེ་འདྲ་རོ་ཅིག་རེད་ཀི། ཁ་སང་ང་ལ་དང་ཤོས་དེར་ད་ང་ཨི་མེལ་ཅིག་སླེབས་སོང་ར། ཨི་མེལ་འདི་བསྟན་འཛིན་ལྷ་མོ་ལབ་ནས་ཨ་ཅག་ཅིག་འདུག་ར། འོ་འདི་ག་ཅིག་ཨི་མེལ་སླེབས་སོང་། ད་ཡང་ད་ཨ་ཅག་བསྟན་ལྷ་མོ་གིས་ག་ཅི་བཤད་ལབ་ན། ཨ་ཅག་ཡེ་ཤེས་སྒྲོལ་མ་བ་ཅིག་ཡོད་དཀའ་ངལ་འདི་མཐོང་འདུག་ཨ་ཡ། ད་མཐོང་དུས་སྐབས་སུ་ད་ཨ་ཅག་ཡེ་ཤེས་སྒྲོལ་མ་ཡོད་ནམ་རྒྱུན་དུ་འདི་རོགས་པ་སློང་ཡ་ད་དེ་ཚོར་འཚེར་པོ་ཡོད་ས་རོ། འོང་ཞིག་ནས་ད་ཨ་བསྟན་ལྷ་མོ་གིས་ད་བི་ཧཱཕ་ཨོཕ་ཡོད་ཨ་ཅག་ཡེ་ཤེས་སྒྲོལ་མ་ང་ལ་ཨི་མེལ་བཏང་ཟེར་རོ། ཨ་ནི་ང་དང་པོ་ཨི་མེལ་ལྟ་ཡིན་ད་རོ། ད་ང་བསམ་སྐྱིད་ད་ཌའུཊ་འགྲོ་སྐྱེས་ཡ་ཀི་ད་དེང་སང་དུས་ཚོད་ལ་སི་ཀེམ་མང་པོ་ཆགས་ཀྱི་འདུག་ཨ་ཡ། ཨ་ནི་ཆགས་དུས་སྐབས་སུ་ད་ཡང་ད་ཡ་གི་ལ་འགྲོ་བྱས་ཕར་རི་སར་ཆི་ཞིག་མ་ཕྱིན་ན་ད་འགྲིག་ས་མ་རེད་བསམ་སོང་ཡ། ཨ་ནི་ད་ང་ལམ་སང་འོ་ལེན་པ་ནི་ང་སང་ཉིན་སླེབས་འོ་ལེན་པ། སང་ཉིན་སླེབས་ང་ཕར་འགྲོ་ཡིན་པ། དང་ཤོས་ཁོང་ཚོ་ཁང་པ་མཐོང་བ་ཙམ་གྱིས་འདུག་ང་ཨོ་ལེ་ཌི་ང་འདི་ཆགས་ཚར་ཟེར་ད་ཨི་མོ་ཤ་ནལ་ཆགས་ཚར་ཟེར་ད། ཁ་ཅང་ཁོང་ཚོ་ཨོ་ལེ་ཌི་ཁང་པ་པུ་ར་ལུག་འདི་ཞིག་ཡ་གང་ཚ་ལྕགས་ཤོག་བ་ཅིག་ཁང་པ་རེད་ཤག་རོ། ལྕགས་ཤོག་བ་ཅིག་ཁང་པ་རེད་ཤག་ཨ་ནི་འོན་ཏེ་ཆུ་འཁྱིལ་ཤག་རོ། ཁོ་རང་ཚོ་བ་ཅིག་པར་མ་ནེན་ཊི་ཧའུ་སི་དེ། ཨ་ནི་ད་ད་ནང་ཊེམ་པོ་རེ་རི་མི་གཅིག་ག་ཅིག་ཁང་པ་གཅིག་ནང་བསྡད་དེ་ཤག་ཁོང་ཚོ་གི་བི་ད་མགྱོགས་པོ་སྤོས་རོགས་བྱེད་ད་ལབ་འདུག་ས་ནི་མི་ས་ཆ་སྟོང་པ་བཟོ་རོགས་བྱེད་ད། ཁ་ཅིག་ན་ང་ཚོ་བི་དེ་དེ་ག་སླེབས་ཡོད་ལབ་འདུག་ཟེར་རོ། ཨ་ནི་ད་ཁོང་ཚོ་ལ་བསྡད་ས་མི་འདུག་ཡ། འུ་ནོ་ཁོ་རོ་ཁ་ཅིག་ཁང་པ་དངོས་གནས་འདི་ནི་ལུག་དེ་ཤག་རོ། ཨ་ནི་འོ་ན་ལ་བུ་གཅིག་འདུག་རོ། ཁོ་རང་བུ་ལོ་30ཙམ་ཞིག་རེད་ཤག་ཁོ་ཐེངས་མ་གསུམ་ཡོད་སར་ཇི་རི་བྱས་ས་ཅིག་བྷི་རེན་ཊུ་མར་ན་ཚ་རེད་ཤག་རོ། ཨ་ནི་ཨ་མ་དེ་ད་སྔོན་མ་པེ་ཤ་ཡོད་རྒྱུ་གང་ཚ་ནི་ཨ་ནི་ཁོ་རང་ཨོ་པ་རེ་ཤན་བྱེད་ཡ་ལ་འགྲོ་ཤག་ཨོ་པ་རེ་ཤན་ཐེངས་མ་གསུམ་བྱས་ཤག་ཨ་ནི་གསུམ་བྱས་ཚར་རྗེས་ལ་ད་ཁོ་ད་ལྟ་ཏོག་ཙམ་དྲག་ཤག་རོ། ཡིན་ན་ཡང་ཡིན་ན་ཁོ་ལོ་15མི་ཚེ་ལོ་15ཙམ་ནས་ཡོད་ཁོ་རུམ་ནང་འཛུལ་ནས་བསྡད་དེ་འོ་རེད་ཟེར་རོ། ཅི་ཡང་དོན་ཡོད་མི་འདུག་ཁོ་ཅི། ང་ཁོ་དང་པོ་ཐུག་དུས་སྐབས་སུ་ཏོག་ཙམ་ཌི་པི་རེ་སི་འདྲ་ཞིག་མཐོང་ཟེར་རོ། ཨ་ནི་ཨ་མ་དེ་གི་ལབ་ན་ཁོ་རྟག་པར་རུམ་ནང་འཛུལ་བྱས་ཅིག་བྲིས་བསྡད་འདུག་ལབ་སོང་ཡ། ཡིན་ན་ཁོ་ཕྱི་ལོགས་ཐོན་དུས་སྐབས་སུ་ཞེད་སྣང་སྐྱེ་གི་འདུག་ལབ་ལབ་ཟེར། གང་ཅི་ན་སྔོན་མ་ཨོ་པ་རེ་ཤན་མང་པོ་བཏང་ཚར་རོ། ཨ་ནི་he scare Mister Stranger འདྲ་ད་སུ་མཐོང་པ་བྱས་ན་ཞེད་སྣང་སྐྱེ་གི་འདུག་ལབ་ལབ་ཟེར། ཨ་ནི་ཨ་མ་ཅིག་འདུག་ཨ་མ་རྨོ་མོ་ཞིག་འདུག་ར། འོ་འདི་རྨོ་མོ་འདི་ནི་འདིར་ཤག་རྐང་པ་གཉིས་ཆ་འདི་ཆག་ཚར་ཤག་ད་ཕེ་རེག་ཅར་ཆག་ཚར་ཤག་རོ། ཨ་ནི་ཉལ་ཁྲི་ག་ལྷག་ལྷག་རེད་ཤག་རྦད་ཁོ་ལྷག་དེ་ཤག་ད་ནང་ལ་དཀའ་ལས་རྒྱག་མཁན་གཅིག་མ་ཞིག་མི་འདུག་ར། འོ་འདི་ཁྱོ་ག་འདི་རེད་ཤག་ཨ་ཅག་ཡེ་ཤེས་སྒྲོལ་མ་གི་ཁྱོ་ག་འདི། འོ་འདི་བས་ད་ད་ལྟ་ག་ལེ་ག་ལེ་བྱས་ནས་ཁོ་བས་དཀའ་ངལ་འདུག་ལབ་ལབ་ཟེར་ཡོ། ད་he runs ཁོ་ཁྱོ་ག་འདི་ད་འདི་རེ་སི་ཊོ་རེན་ཊི་ལོ་ཞིག་རན་བྱེད་ཀྱི་འདུག་བཊ་ཁོ་ཚོ་འགྲམ་དུ་བ་ལ་ཡང་ཟ་ཁང་མང་པོ་བཙུགས་བཞག་འདུག་རྒྱ་གར་དུ་ཚོས། འོ་འདི་ཚོ་བས་ད་དེང་སང་ཀོམ་པི་ཊི་ཊིབ་ཆགས་ནས་ད་ཟ་ཁང་བས་ཡག་པོ་འགྲོ་གི་མི་འདུག་ལབ་ཟེར་ད། འོ་ཞིག་ནང་ལ་དཀའ་ངལ་ཡོད་མང་པོ་འདུག་ཡོ། དཀའ་ངལ་ཡོད་མང་པོ། ཨ་ལེ་ལེ། ད་གང་ལྟར་མིན་ཏེ་ག་རེ། ངས་ད་ཡིན་སྔོན་ནས་མིན་རོ་མི་ཇེམ་སི་ལ་ཕོན་མ་བཏང་སྔོན་ནས་ངས་ཁོ་ལ་མེ་སེ་ཇི་ཁ་ཤས་བཏང་ཡོད་རེད། ཨ་ནི་འདི་ནང་ལོགས་ངས་དྲི་བ་མང་པོ་ཞིག་བསྐུར་རེད་ཁོ་ར་ལ། ད་གནས་སྟངས་ག་རེ་རེད། ཨ་ནི་སྤྱིར་བཏང་ནས་ད་ཁོ་རང་གཤག་བཅོས་ཐེངས་མ་གསུམ་བཏང་ནས་ད་ལྟ་ཁོ་ག་ལབ་དགོས་རེད། བྷི་རེན་ག་ལབ་དགོས་རེད། ཊིའུ་མར་དང་དེ་ཚོ་ལ་ཁྱེད་དཀའ་ངལ་ཡོད་མ་རེད། ད་འོ་འདི་ག་འདྲ་རེད་དཀའ་ངལ། ཊིའུ་མར་ནི་ཁོ་ཀིའུར་ཆགས་རེད་ལབ་ཟེར་བ། ཨ་ནི་ཁོ་རང་ཨ་མ་གིས་བི་ང་ལ་གཙང་མ་གཙང་རྐྱང་ལབ་ཟེར་གི། ཁོ་ད་ཊིའུ་མར་འདི་ད་ཁོ་ཚོ་ཡིས་ད་བརྟག་དཔྱད་བྱས་ད་ཚང་མ་ཊི་རིཊ་མེན་ཊི་དུ་ཚར་རེད་ལབ་ཟེར་བ། ཡ་བཊ་ད་ཁོ་ཌི་པི་རེ་ཤན་ག་འགྲོ་རེད་ལབ་ཟེར་བ། ཨ་ནི་ཌི་པི་རེ་ཤན་ག་འགྲོ་ནས་བྱས་ན་ད་ལྟ་བར་དུ་ད་འོན་ཏེ་ཌི་པི་རེ་ཤན་ནས་མར་ཐོན་ཐུབ་ཀྱི་མི་འདུག་ལབ་ཟེར་བ། ཨ་ནི་ཁོ་ག་དུས་ན་བི་ད་ཁོ་རང་གི་དེབ་ནང་ལ་ཅིག་ག་ལབ་དགོས་རེད། ཅིག་བྲིས་བྲིས་བསྡད་བསྡད་ཀྱི་འདུག་ལབ་ཟེར་བ། བཊ་ཁོ་ཕྱི་ལོགས་ཅིག་ཐོན་གྱི་མི་འདུག་ལབ་ཟེར། ཁོ་སི་ཀེར་སི་ཊི་དང་དེ་ཚོ་ཅིག་ག་ར་ནང་ལོགས་སེམས་ཁྲལ་ཅིག་འདུག་ལབ་ཟེར་བ། འོ་བྱས་ནས་ཅིག་ཐོན་རོགས་བྱེད་ཀྱི་མི་འདུག་ཟེར། ད་འོ་བྱས་ནས་དཀའ་ངལ་ཆེ་ཤོས་དེ་ཨ་མ་གིས་བུ་མར་ཐོན་ལབ་ཀྱི་འདུག་ལབ་ཟེར། ཡ་མར་ཐོན་ལབ་ཀྱི་ཡོད་ལབ་ཟེར་བ། ཡིན་ན་བཊ་ཁོ་རང་ཞེད་སྣང་སྐྱེས་ནས་ང་ཐོན་ཐུབ་ས་མ་རེད་ལབ་འདུག་ཟེར། ཨ་ལེ། ཨོ་ཀེ་ཨོ་ཀེ་ཨོ་ཀེ། ད་ད་དཀའ་ངལ་ཆེ་ཤོས་འདི་ད་ད་གི་འདི་ད་རེད་ཡ། ཡིན་ནའི་དཀའ་ངལ་ཆེ་ཤོས་གཅིག་འདི་ག་རེ་ལབ་ན་ད་ཁང་པ་འདི་ཚོ་ཁང་པ་མེད་ནས་རོ་ད། ད་ཁང་པ་ཡ་ཁོང་ཚོ་ད་མེན་ཨ་མ་འདི་ག་ཅིག་མེན་རི་ཀུ་ཨེསི་ཊི་འདི་ག་རེ་ཞིག་ལབ་ན་ལྕགས་ཤོག་གི་ཁང་པ་ཅིག་རྒྱག་ཐུབ་ན་ལབ་ཀྱི་ཡོད་རེད་ད་ཨ་མ་འདི་ཡ། འོ་བྱས་ནས་ངེད་ཀྱིས་ཨེ་འདྲ་ལབ་པ་གི་ང་ཚོ་གི་མི་མང་ཚོ་པེ་ཤ་སློང་ཡ་འདི་ལས་སླ་པོ་མི་འདུག་ཨ་ཡ། ཁ་ཅང་ན་ང་ཡི་ཧ་གོ་ར། ང་ཡི་ཨེ་ཛ་9་ཊུ་5་ལས་ཀ་བྱེད་མཁན་ཅིག་རོ་ཨ་ཡ། ཨ་ནི་ང་ཚོ་ཨེ་འདྲ་སི་ཊྲ་གལ་བྱས་ནས་ཡོད་པེ་ཤ་འདི་ཆགས་ཀྱི་ཡོད་རེད། ད་སེ་ལ་རི་རག་གི་ཡོད་རེད། ད་ཚང་མ་སོ་སོ་དཀའ་ལས་བརྒྱབ་ནས་པེ་ཤ་བསགས་ཀྱི་ཡོད་རེད་ཡ། དེ་ལས་སླ་པོ་མི་འདུག་ཨ་ཡ། འོ་བྱས་ནས་ངའི་ཨ་མ་དེ་ལབ་ཡིན་པ་གི་ཁྱེད་རང་གི་མེན་དམིགས་ཡུལ་ག་ཡིན་ལབ་ན་ཨ་མ་དེ་གི་ལབ་གི་ང་རང་ལྕགས་ཤོག་བ་ཅིག་ཁང་པ་ཞིག་ཡོད་ར། འོ་འདི་བ་ཀོང་ཀི་རིཊ་ཅིག་ཡོད་ར། འོ་འདི་ས་དང་དེ་ཚོ་འོ་གྱང་གོ་འདུག་ཨ་ཡ། གང་མཐོན་པོ་འགྲོ་ཞིག་འདུག་ཁོང་ཚོ་བ་པུ་ར་ཆུ་འཁྱིལ་སོང་། ད་འོ་འདི་ཀ་ཝར་ཨབ་བྱེད་རོགས། ཨ་མཉམ་དུ་ལྕགས་ཤོག་ཅིག་ལྷན་པ་ཡང་ན་རེད། ད་ས་བ་ཅིག་སའིཌ་ལ་ཝོལ་འགྲོ་ཅིག་བཙུགས་བྱས། ཨ་ནི་པར་ཕེག་ཊི་ཧའུ་སི་ཡོད། ལྕགས་ཤོག་གི་བཟོས་ཐུབ་ན་འགྲིག་ས་རེད་ལབ་ཟེར། འདི་ལ་གོ་མི་འདུག་འགྲོ་ཞིག་ལབ་ཀྱི་འདུག་ཡ། ད་ཁོང་ཚོ་ཅིག་རི་ཀོ་ཡར་མེན་ཊི་ཆེན་པོ་མི་འདུག་ཡ། བས་ད་སིམ་པལ་ཧའུ་སི་ཡ། མེཌ་ཨབ་ཨོཕ་འདི་ལྕགས་ཤོག་གི་བཟོས་ཤམ་འགྲིག་ས་རེད། ད་ཨ་ད་མ་གཞི་ནས་ལྕགས་ཤོག་བཟོས་ས་ལ་ས་ཆ་ཡོད་རེད། ནི་ག་རེ་འདི་རྒྱ་ཚ་ས་ཆ་རུ་ཡོད་རེད། ས་ཆ་ཡོད། ས་ཆ་ཡོད། ས་ཆ་སྔོན་མ་ནས་ཁོ་རང་ཚོ་བ་ཅིག་ས་ཆ་ཡོད་ར། འོན་ཏེ་ད་ལྟ་རང་འཇགས་ཡོད་རེད་ད། བཊ་འདི་རི་ནོ་ཝེ་ཊི་ད་བཟོས་ཐུབ་ཡོད་མ་རེད་ད། རི་པེར་བྱེད་ཐུབ་ཡོད་མ་རེད་ད་འདི་བར་དུ། Okay, okay, and thank you so much ཡ། རོ་མིན་ཇེམ་སི་ཁྱོད་ཀྱིས་ད་ག་ལབ་དགོས་རེད། ཌི་ཊེལ་དཔེ་ཡག་པོ། ད་ནི་ཁྱོད་རང་ད་ལབ་ཡ་འགྲོ་ལྷག་ཟེར། ཁྱོད་རང་ཅིག་ད་ག་ལབ་དགོས་རེད། ཅིག་ཁྱོད་རང་ལབ་ཡ་འགྲོ་ལྷག་ཟེར། ད་ང་སེང་འབྲུག་ལ་ཆེ་ནལ་ནང་ལ་རི་ཀུ་ཨེསི་ཊི་གཅིག་རང་གཅིག་ཡོད་ལ། ད་དེ་རིང་ད་སེང་འབྲུག་ལ་ཨ་ར་གཉིས་ད་ག་ལབ་དགོས་རེད། ད་མི་གཅིག་ལ་རོགས་པ་བྱེད་ཡ་ཆེད་དུ་ང་ཚོ་གི་ད་དེ་རིང་བི་ཌི་ཡོ་ཀོལ་བཏང་དགོས་རོགས་ཡ། གཞུག་མ་ད་ང་ཚོ་ཡང་བི་ཌི་ཡོ་གཞན་པ་ནང་ལ་ཐུག་སྲིད་ཀྱི་རོགས་ཡ། མི་ཚེ་ནང་ལ་ཡོད། But this time རོགས་ད་ང་ཚོ་ཧིའུ་མར་མེད་པ་བྱེད་རོགས། མེན་སི་རི་ཡས་ཀོན་སརན་གཅིག་ག་ལ་ཡོད། ཀྱི་ངེད་ཀྱི་རོགས་པ་བྱེད་ཡ་དགོས་པ་རྒྱུ་མཚན་གཙོ་བོ་དེ་ག་ཡིན་ལབ་ན་ཡོད། ད་ང་ཚོའི་གི་རྩ་བའི་བླ་མ་རོ་གོང་ས་མཆོག་བརྩི་དགོས་རོ་ཡ། བརྩི་དུས་སྐབས་སུ་ང་ག་དུས་ནས་འོ་འདི་རང་ལབ་ཡོད་ད། Our main ཡོ་ད་ག་ཚོད་ཡོད་ད་ཡོད་ན་མེད་ན་གོང་ས་མཆོག་རོ། གོང་ས་མཆོག་ག་དུས་ན་བསླབ་བྱ་རྒྱག་བསྡད་ཀྱི་འདུག་གི། གཞན་ལ་རོགས་པ་གྱིས། གཞན་ལ་རོགས་པ་གྱིས། ཨམ་ལོ་ང་ཚོའི་གི་ཡོ་ད་མཐོ་ལོས་དམའ་ལོས་རིགས་དམའ་བ་ཡག་ག་སྡུག་ག་ཨ་འདྲས་གལ་པོ་ལྟ་དགོས་ཡོད་མ་རེད་ད། Human being དགོས་རེད་ད། མེད་མདོག་མདོག་ཁོ་རོགས་པ་བྱེད་ན་ང་ཚོ་འགྲིག་གོ་རེད་ད། ཀའིན་ནེ་སི་དེ་ག་རང་རེད་ད། འོ་དེ་བྱས་ང་ཁ་སང་ཨི་མེལ་སླེབས་པ་ཙམ་གྱིས་རོ་ལམ་སང་འོ་སེམས་པ་འཚབ་འཚབ་སྐྱེས་སོང་། དགོང་དག་གཉིད་ཤོར་མི་འདུག་ངས་ལམ་སང་འོ་ས་ཡིན་དེར་ཕར་འགྲོ་མ་རེད་ས་བྱེད་དུས་སྐབས་སུ་དངོས་གནས་འོ་དཀའ་ངལ་དེ་real genuine concern genuine problem རེད་ཤག་རོ། ཨ་ནི་ང་ལམ་སང་འོ་བི་ཌི་ཡོ་བཟོས་བཞག་ཡིན་པ། ཨ་མཉམ་དུ་ངས་དགེ་བཤེས་ཁྲིད་ཚང་མ་བྱས་ད་མོ་བ་གི་པོ་རོབ་ལེམ་དེ་གང་མགྱོགས་མགྱོགས་སོལ་བྱེད་ཡ་ཅིག་ངེད་ཀྱིས་གང་ཐུབ་ཐུབ་ཐབས་ཤེས་བྱས་ཡིན་རོ། ཨ་ནི་དེ་ག་རང་ཡོད་མི་མང་ཚང་མ་ལ་གང་མང་མང་མོ་རང་ཅིག་དངོས་གནས་པོ་རོབ་ལེམ་རེད་ཤག་ཨ་ནི་མོ་ཁང་པ་ཅིག་བཟོས་ནས་སྟེར་ག་བྱས་ན་ཁོང་ཚོ་ནང་མི་འདི་ལ་ཕན་ཡོད་ཐོགས་ས་རེད་དང་འོ་འདི་རང་ཞུ་ཡིན། ཨོ་ཀེ། ཨ་ནི་འདི་ད་ཞལ་འདེབས་སྤྲད་ཡོད་ར། ད་ཞལ་འདེབས་པེ་ཤ་སྤྲད་ཁ་རེ་དེ་ལ་ནམ་བར་ཇི་པེ་ནམ་བར་ད་ཨེ་རེ་སྤྲད་ད་འདི་ཁར་ཁ་ཐུག་སྤྲད་ན་འགྲིག་གོ་རེད། ཨ་ནི་ག་འདྲས་རེད། ད་འདི་ག་འདྲས་ཆོག་རེད། རེད་འོ། ཇི་པེ་ནམ་བར་འདི་ཁོ་རང་ཚོ་བ་ཅིག་འདི་རེད་ཤག་ག་རེ་འོ་རེད། ཡ་གི་ཚོང་ཁང་ཅིག་ཁོང་ཚོ་ཚོང་ཁང་ལ་ཟ་ཁང་ཅིག་ཡོད་ར། འོ་འདི་ག་ཅིག་ཇི་པེ་ནམ་བར་རེད། ཨ་ནི་འོ་འདི་ཨ་ཅག་ཡེ་ཤེས་སྒྲོལ་མ་ཅིག་ཁྱོ་ག་ཅིག་ནམ་བར་རེད། འོ་འདི་ལ་ཕར་ཇི་པེ་ཡོད་རེད། ཨ་ནི་ཨེ་ཀའུན་ཊི་ནམ་བར་དེ་ཚོ་པའི་ཁོང་ཚོ་ནང་མི་དེ་ཚོ་ཅིག་རེད། ཌའི་རེག་ཊི་བཏང་ན་འགྲིག་གི་རང་ཚོ་ཡོད། ཁོང་ཚོ་གི་ཨེ་ཀའུན་ཊི་བི་ལི་ཊི་ཁོང་ཚོ་གི་བྲིས་ནས་བཞག་གི་རེད། ཀི་སུ་སུ་གི་པེ་ཤ་སྤྲད་ཡོད་མེད་ཡོད། ཨ་ནི་within your་2 or 3 days ཡོད་whatever the amount ང་ཚོ་རི་སིབ་ཆགས་ཡོད་རོ། ཨ་ནི་ང་ཚོ་གི་ཨ་ནི་བི་ཌི་ཡོ་ནང་ཨབ་ཊུ་ཌེཊ་བྱས་ཡོད་རོ། ད་ལྟ་གནས་སྐབས་རིང་ག་ལ་ང་ཚོའི་ཊར་གེཊ་དེ་2.5 ལེག་འདྲ་ཅིག་བཞག་ཡོད་རོ། ཨ་ནི་ད་མི་མང་གི་ད་རྒྱབ་སྐྱོར་ཨེ་འདྲ་འདྲ་ཞིག་ལབ་ཀྱི་འདུག་གི་ཀོ་མེན་ཊི་ནང་ལ་གི་ད་ཨེ་འདྲ་ལྕགས་ཤོག་རྒྱག་ཡ་ཚབ་ད་གཞན་པ་དེ་པར་མ་ནེན་ཊི་འདྲ་རྒྱག་ན་འགྲིག་གོ་རོ་ལབ་ཀྱི་འདུག་བཊ་ང་ཚོའི་བེ་སི་དང་པོ་ཉིད་ལ་ད་ང་ཚོ་གི་བ་ཉུང་ཙག་ནས་འགོ་བཙུགས་དགོས་ར་ཡ། ཌའི་རེག་ཊི་སྐོར་ཁག་ཆེན་པོ་བཏང་ན་ད་ཡག་པོ་མི་འདུག་ཡ། རེད་རེད། ཁོ་རང་ཚོ་གི་རི་ཀོ་ཡར་མེན་ཊི་ལ་དཔག་ཡ་2.5 ལེག་གི་ཀ་བར་ཆགས་ཀྱི་ཡོད་ན་ང་ཚོ་ད་དང་པོ་འོ་འདི་བྱས་ཡིན་རོ། འོ་འདི་རང་ཞུ་ཡིན། ད་2.5 ལེག་འདི་ང་ཚོ་ཊར་གེཊ་འདི་ཡོད་ད་ལྟ་གནས་སྐབས་རིང་ལ། ཨ་ལེ་ཡ་ཡ། ཨ་ནི་རོ་མིན་ཇེམ་སི་ཨ་ནི་ངས་ཁྱོད་ལ་མིན་ཏེ་ང་རང་ཡ་ད་ཁྱོད་ནམ་བར་ལེན་ཁྱོད་ལ་ངས་དངུལ་ཅིག་བཏང་དགོས་ར། ད་ཁྱོད་ལ་ཁ་ཐུག་བཏང་དགོས། ཨ་ནི་རྗེས་ནས་གས་མ་རེད། ཡང་ཕར་ལེན་ན་ཡང་ཏིས་ཁ་ལོར་མིང་ང་ཏིས་ཡང་མིང་འདི་ཚོ་རི་ཝིལ་བྱས་དགོས་མེད། སོ་ཁྱོད་ཅེ་ནལ་མིང་སྤྲད་ཤག་ད་ཁ་ལོར་མ་སྤྲད་ནའི་འགྲིག་གོ་ར། མ་ལབ་ནའི་འགྲིག་གོ་ར། གས་མ་ཡིན་ན་མིང་དངོས་གནས་འདི་ང་བྱས་འོ་འདི་བྱས། སེང་འབྲུག་ལ་ཡར་དངོས་གནས་འོ་ཌེ་ཕི་ནེ་ཊི་ལི་སེང་འབྲུག་ལ་ཅིག་མིང་དངོས་གནས་འོ་རེད། ད་ང་ཚོ་གི་བོད་པ་ནང་ད་ ཡུ་ཊུབ་པར་ནང་ལ་ད་one of ང་my favorite རེད་བ། ད་ང་རང་ཨ་ནི་བརྩི་གི་ཡོད་ར། Alright, alright. Alright, bro, thank you so much. ཨ་ནི་ཁྱོད་རང་གིས་ད་བི་ཌི་ཡོ་འདི་བཟོས་ནས་ཡ་ང་དཔེ་དགའ་བོ་བྱུང་སོང་། ཨ་ནི་ང་དཔེ་ཁ་ལོ་རེད། རོགས་པ་བྱས། རོགས་པ་མི་ཚང་མ་བྱེད་ཀྱི་རེད་བསམ་གྱི་འདུག་ར། So anyway, thank you, brother. Like ཨ་ནི་ཁྱོད། Thank you so much. ཡ། རྗེས་ནས་ང་ཚོ་སྐད་ཆ་ཅིག་བྱེད་འོ་ར། སོབ་སོབ་བྱས་ནས། Okay. Definitely. Thank you, thank you, thank you so much. Yeah, okay. Take care. Peace out, brother. Yeah. Last ལ་མཐའ་མ་དེ་ལ་ག་ལབ་བསམ་སོང་ན། ངས་བ་ལ་བི་ཌི་ཡོ་སྤྲད་བཞག་ཡོད། ཁྱོད་ཚོ་ཡིན་གཅིག་མིན་གཅིག་ལྟ་རོགས་བྱེད། འདི་ནང་ལོགས་ལ་ཨ་ནི་ཁྱོད་རང་ཚོ་ག་འདྲས་བདེ་བོ་ཡོད་ན་ར། ཨེ་ཀའུན་ཊི་ནམ་བར་སྤྲད་ཤག་ཨ་ནི་ཇི་པེ་ནམ་བར་འདུག་ཡང་ཇི་པེ་ལ་ལི་མིཊ་འདྲ་ཅིག་ཡོད་བསམ་སོང་། ཧ་མ་སོང་། ཉི་མ་གཅིག་ལ་ཨེ་འདྲས་ར་ང་ཧ་མ་སོང་། ད་ག་འདྲས་ཡོད་མེད་ཡ། ཡིན་ནའི་ཁྱོད་རང་ཚོ་གང་ཐུབ་ཐུབ་འདི་ཞལ་འདེབས་ག་ཚོད་སྤྲད་ཐུབ་ན་ཁྱོད་རང་ཚོ་སྤྲད་རོགས་བྱེད་ར། སྒོར་མོ་100 200 1500 ག་ཚོད་ཡིན་ན་ར། ཁྱོད་རང་ཚོ་ག་ཚོད་ཡིན་ན་སྤྲད་རོགས་བྱེད། དམིགས་བསལ་གྱི་ང་རང་སབ་སི་ཀ་རའི་བར་འདི་ཚོ་ལེན་ད་ལོ། དམིགས་བསལ་གྱི་ངའི་སབ་སི་ཀ་རའི་བར་ན་ཧ་གོ་ང་སྦེང་ལོར་དང་སའུཐ་ལ་མི་མང་པོ་ཡོད་རེད་ཡ། ཨ་ནི་ལས་ཀ་བྱེད་མཁན་མང་པོ་ཡོད་རེད། ད་ཧ་གོ་ཡོད། ད་དཀའ་ངལ་ཚང་མ་ལ་ཡོད་རེད། སོ་སོ་སོ་ད་དངུལ་བསགས་དུས་ཧ་གོ་ད་དཀའ་ལས་ག་ཚོད་ཡོད་མེད། བཊ་ཁྱོད་རང་ཚོ་གིས་གང་ཐུབ་ཐུབ་ཨ་ནི་རྒྱབ་སྐྱོར་བྱེད་ཡ་གི་ང་རང་རེ་བ་བྱེད་ཡོད་ར། ཨ་ནི་ང་ད་ང་རང་རོགས་པ་ད་སྐར་མ་ཡོད་རེད། ངའི་རོགས་པ་འདི་ང་ཚོ་གཉིས་ཀྱིས་ད་ག་ལབ་རེད། གཏོང་ད་མང་པོ་ཡོད་ཤག་ནང་བྱེད་དུས་ད་སྒོར་མོ་ཁྲི་གཅིག་ཅིག་ཡ་མཉམ་དུ་ད་5000་ཨེ་འདྲ་འགྲོ་ཁྲི་གཅིག་འགྲོ་ཅིག་སྤྲད་འོ་བསམ་སོང་ར། ཨ་ནི་ཁ་ཐུག་ཕར་མ་སྤྲད་ཅིག་རོ་མིང་ཇེམ་སི་སྤྲད་འོ། ཡང་གཞན་པ་ཕར་ཁ་ཐུག་འགྲོ་ན་ཡང་ངས་ཅིག་མིང་ད་དེ་ཚོ་ལི་ར། ཡང་ཀློག་ཨ་ཞིག་ན་ང་ཡང་མིང་ད་དེ་ཚོ་ང་རང་མིང་ད་དངོས་གནས་དེ་ཚོ་ཡང་དེ་རི་ཝིལ་བྱེད་མེད་ཤག་ར། སོ་ཡ་ཧོན་འགྲོ་ངས་ཅིག་ད་པར་སོ་ནལ་པོ་རོབ་ལེམ་པར་སོ་ནལ་འགྲོ་རེད་ཡ། ཧོན་འགྲོ་ཅིག་ང་རང་ངོས་ནས་ཧོན་འགྲོ་ཅིག་ད་གཏོང་མི་ཙམ་གྱི་ར། ང་རང་ཧོན་འགྲོ་ཅིག་བྱེད་དགོས་བསམ་སོང་ར། ཕལ་ཆེར་ད་ཕན་ཐོགས་འགྲོ་ཡོད་ཀྱི་མ་རེད། ཨ་ནི་ཁྱོད་རང་ཚོས་གང་ཐུབ་ཐུབ་གང་མང་མང་ཨ་ནི་སཔོར་ཊི་བྱེད་རོགས་བྱེད་ལོ། ཨ་ནི་འདི་ཧ་ད་རོ་མིང་ཇེམ་སི་སྐད་བཤད་དུས་ཁོ་རང་གིས་ག་རེ་ལབ་སོང་ལབ་ན། མི་མང་གིས་ཀོ་མེན་ཊི་ནང་ག་རེ་བྲིས་ལབ་ན། ལྕགས་ཤོག་ཁང་པ་ག་རེ་རྒྱག་དགོས་རེད། ཨ་ནི་ཏིས་ཁང་པ་ཏིས་བརྟན་པོ་ཅིག་ལྟེམ་ཞིག་རྒྱག་ཡོད་ན་ཡག་པོ་ཕན་ཐོགས་ར། ཨ་ནི་བསམ་བློ་བཏང་ན་ད་མི་འདྲ། ང་རང་གལ་སྲིད་བསམ་བློ་བཏང་གལ་སྲིད་ངེད་ཀྱིས་འདི་ལ་ང་ལ་བསམ་ཚུལ་བཤད་ན་ང་ཡང་འོན་ཏེ་རང་བསམ་གྱི་འདུག་ར། གལ་སྲིད་ཁང་པ་ཡག་ཞིག་ད་ཡག་ཟེར་ན་ཡོད་རྫིག་པོ་མ་རེད། ད་ཡིན་ནའི་ད་ཏིག་པག་ཀ་ཅིག་ད་you know concrete ཁང་པ་ཅིག་རྒྱག་ཐུབ་ན། ཡོད་རྫིག་པོ་ནས་དགོས་མ་རེད། ཌི་ཛའིན་ཨེ་ནི་ཞིག་ནང་སོང་དགོས་མ་རེད། ད་ལའིཀ་ཀོང་ཀྲིཊ་ཅིག་རྒྱག་ཐུབ་ན་ཨ་ནི་དཔེ་ཡག་པོ་མཐོང་གི་འདུག་ར། ཨ་ནི་འོན་ཏེ་བྱས་ཙང་ཁྱོད་རང་ཚོ་ཞལ་འདེབས་གང་མང་མང་སྤྲད་རོགས་བྱེད། ད་ང་འོན་ཏེ་བརྒྱ་ཆ་100་རྒྱབ་ཡོད་འདུག་ར། གནས་སྟངས་ནི་ཁྱོད་ཚོ་གང་ཟག་ད་བི་ཌི་ཡོ་འདི་ལྟ་ཡི་ར། གནས་སྟངས་མཐོང་གི་རེད་ཡ། སྤུ་གུ་སྙིང་རྗེ་བྷི་རེན་ཊུ་མར་ཐེངས་མ་གསུམ་གཤག་བཅོས་བྱས་ནས་ཨ་ནི་ནང་ནས་འོར་ཐོན་ཐུབ་མི་འདུག་ལབ་ས་ཡ། ལོ་15་སྐོར་ར། 15་ནས་17་སྐོར་ར་ནང་ལོགས་འཛུལ་བསྡད། ད་ཁ་མར་ད་སོ་སོ་ན་ན་མ་ཞིག་འགོ་ཚུགས་མ་རེད་ཡ། ཨ་ནི་ཨེ་འདྲ་སོ་སོ་འདི་ནང་ལོགས་འགོ་ཐུར་བྱས་ན་མ་ཞིག་འགོ་ཚུགས་མ་རེད་ཡ། འོན་ཏེ་ཁག་པོ་ཞིག་རེད། ད་དངོས་གནས་ཌི་པི་རེས་ག་འདྲས་ཌི་པི་རེས་ཆགས་ཡོད་རེད། ད་ང་ཚོ་ད་ཕོན་འགྲོ་ཅིག་བརླག་ན་ཌི་པི་རེས་ག་འདྲས་ཆགས་ཡོད་འདུག་བསམ། ད་མི་ཁ་ཤས་ད་ཡ་ཕོན་བརླག་ད་ང་མི་ཚེ་རྫོགས་འགྲོ་བསམ་གི་ད་ཡ། མི་ད་བེད་ཁོ་ར་ཀླད་པ་གཤག་བཅོས་བཏང་དཔེ་ཞིག་ནང་སོ་ར། འདི་སྒང་ལ་སྐྱེ་དམན་དེ་འདྲས་སྐྱེ་དམན་ལ་དེ་ཨ་མ་བེད་ནེ་བར་འདུག་ར། འདི་སྒང་ལ་གལ་ཆེ་ཤོས་གལ་ཆེ་ཤོས་ག་རེ་འདུག་ལབ་ན་ཁོ་རང་ཚོ་དཀའ་ལས་རྒྱག་འདུག་ད་ཡ། ཨེ་འདྲས་མ་རེད་ཀི། ད་ང་མེད། ད་ང་འགྲིག་སོང་། ང་ཁེ་པོ་ཅིག་མེད། ཨ་ནི་ད་ཞལ་འདེབས་སྤྲད་རོགས་བྱེད་དེ་འདྲས་མར་འདུག་ཁོ་རང་ཁྱོ་ག་ད་གང་ཟག་དཀའ་ལས་རྒྱག་ད་རྒྱག་བཞིན་པ་རེད་འདུག་ད་ཡ། ཨ་ནི་ད་དཀའ་ལས་རྒྱག་ནས་ད་འདོད་ད་འབྲས་བུ་མ་ཐོན་ཡ་ཞོག་ཨ་ནི་འདི་སྒང་ལ་མིན་ཏེ་དཀའ་ལས་རྒྱག་པ་མ་ཟད་ད་ཕ་མ་འགྲོ་ཁོ་རང་གི་ད་ཕ་མ་འགྲོ་ད་ད་ར་བེད་ཁོ་ར་བྷི་རེན་ཊུ་མར་གཤག་བཅོས་བྱས་འདུག་ལས་སླ་པོ་མ་རེད་ཡ། ལའིཀ་ཁྱོད་ར་ད་ཧ་གོ་ད་ཚང་མ་ཡོད་ར། དཀའ་ངལ་ག་ཚོད་ཡོད་མེད། ཨ་ནི་ཕ་མ་དཀའ་ལས་ག་ཚོད་རྒྱག་ཁོ་རང་ཕ་མ་གཉིས་ཡོད་ར། དཀའ་ལས་རྒྱག་ད་མ་རྒྱག་ཡ། ད་རོ་མི་ཨ་ད་བི་ཌི་ཡོ་ནང་ལས་འདུག་ར། ད་པཱ་ལགས་དེ་ཡིན་ནའི་བེད་ད་ཧ་བེན་ཐག་པ་གཅིག་པོ་ལྷག་ལས་ཞོག་ཡ། ད་དེ་འདྲས་ད་དྲང་པོ་བཤད་ད་སུས་བྱེད་རེད། ད་སོ་སོ་ཕ་མ་མ་བྱེད་ར། དངོས་གནས་ཁོ་ར་ཕ་མ་ཚང་མ་བཀའ་དྲིན་ཆེན་པོ་དཔེ་རེད་ཡ། དྲང་པོ་བཤད་ན་སྤུ་གུ་སུ་ཡིན་ན་རེད། ད་ཕ་མ་བཀའ་དྲིན་ཆེན་པོ་དཔེ་རེད། སོ་སོ་མཇུག་མ་ཕ་མ་སོ་སོ་ཆགས་དུས་མི་འདི་ཧ་གོ་བསམ་གི་ད་མ་རེད། ཨ་ནི་ཧོན་འགྲོ་ངས་བསམ་སོང་ར། ཕ་མ་ཚང་མ་བཀའ་དྲིན་ཆེན་པོ་རེད། ཨ་ནི་འཛམ་གླིང་ནང་ལོགས་ད་བོད་པའི་དམིགས་བསལ་གྱི་ད་ཕ་མ་དཀའ་ལས་རྒྱག་མཁན་ཚང་མ་ལོ་ལ་མི་འདི་ཁ་ལོ་ར་ད་བཀའ་དྲིན་ཆེན་པོ་སོ་སོ་བཀའ་དྲིན་དྲན་དགོས་ར། ད་ཚང་མ་ཡ་ཨེ་འདྲས་ཆེན་པོ་ཆགས་ར། ཨ་ནི་ཡ་མེད་བཏང་བཞག་ཡ་འགྲོ་ད་ཨེ་འདྲས་བྱས་ཡོད་མ་རེད་མི་འདི། འོན་ཏེ་འགྲོ་ལབ་བསམ་སོང་། ཨ་ནི་on that note guys ཨ་ནི་ཁྱོད་ཚོ་གི་ཞལ་འདེབས་གང་མང་མང་སྤྲད་རོགས་གྱིས། བི་ཌི་ཡོ་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་ཡ་ད་ག་རང་ཡིན་guys, see you in the next video, okay.